འོ་ན་འདི་ཞིག་སྟོན་དང་ཡ། སྒྲོལ་མ་ཞིག་སྟོན་དང་ཡ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་ཚོགས། མི་འཁྲུགས་པ་རྣམ་པར་རྒྱལ་མ། མ་ལུས་ཚོགས་ཀྱི་འཁོར་ལོ་བརྒྱན་པའི། རལ་པའི་འོད་ཀྱི་ཚོགས་རྣམས་འཁྲུགས་མ། དབུ་རྒྱན་འོད་ཀྱི་ཕྲེང་བ་པདྨ། ཞགས་པ་ར་ཤ་ཏུཏྟཱ་ར་ཡིས། དེ་དག་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྟེང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་རྒྱལ་བ་ཡིད་ཀྱི་དབང་གིས། དགོངས་པ་རྡོ་རྗེ་རྣམ་པར་སྤྲོས་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཕྲེང་འདྲ་འོད་དཔག་མེད་ལས། རྟག་པར་ཞབས་ཀྱི་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་དབུས་མེད་ལྟར། འབར་བའི་ཕྲེང་བའི་དབུས་ན་གནས་པ། བསྐལ་ཆེན་ཉིད་ཀྱིས་ཀུན་ནས་བསྐོར་བའི། དགྲ་ཡི་དཔུང་རྣམས་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཡོངས་ལ་ཕྱག་རྒྱའི། རིམ་པ་བདུན་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་བརྒྱན་པ་ཞེས། མྱ་ངན་འདས་པའི་རྗེས་བསྙེགས་མ། གཙོ་བོ་ལ་ཡང་དག་ལྡན་པའི། བདུད་པོ་འཇོམས་པར་བྱེད་པ་ཉིད། ཕྱག་འཚལ་ཀུན་ནས་སྐུ་རུ་དཀར་བའི། དགྲ་ཡི་ལུས་ནི་རྣམ་པར་བརྒྱན་མ། ཡི་གེ་བཅུ་པའི་ངག་ནི་བཀོད། དྲིལ་བུ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏཱ་རེ་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ཚོགས་ཀྱིས་བརྗིད་མ། རི་རབ་མེ་སྟག་རབ་ཏུ་འབིགས་བྱེད། འཇིག་རྟེན་གསུམ་ན་རྒྱལ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱིས་དཔག་མེད། ལྟ་ཞིང་བོད་ཡི་གེ། དུག་དང་མ་ལུས་ཀུན་ལ་སོན་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྒྱལ་མོ། ལྷ་དང་མི་ཀུན་ནས་གོ་ཆ་དཀའ་བ་གཅིག་གིས། ལྕགས་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་པོ་ལ་འོད་ཟེར་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་རིགས་ཀྱི་ལམ་ལ་མཁས་པའི། བྱིས་པའི་ཚོགས་རྣམས་རྣམ་པར་གནོན་མ། ཕྱག་འཚལ་འོག་ནས་21། འོ་ཡ། ནི། ཐུབ་པའི་མཚན་སྔགས་དང་། ཨ་ནི་མ་ཎིའི་ལུང་དེ་འདྲ་ཁ་ཤས་ཤིག་ལུང་ཞིག་གཏོང་མ་འགྲོ། བཟླས་ལུང་ཞིག་འདི་རྗེས་ཟློས་བྱེད་ཤོག་ཨ། སྟོན་པ་ཐུབ་པའི་དབང་པོའི་མཚན་སྔགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 ད་དེ་ནས་མ་ཎི་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 དེ་ནས་སྒྲོལ་མའི་མཚན་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་ང་རང་ཚོ་བོད་གངས་ཅན་གྱི་ཡང་ཅིག་བསྟན་འགྲོའི་དོན་དག་ལ་ཡ། ཨ་ནི་ཕུར་པའི་སྔགས་དང་རྟ་མགྲིན་སྔགས་དེ་གལ་ཆེན་པོ་རེད། གཞན་འདི་ཞིག་དྲན་གྱིན་གདའ། ཧྲཱིཿ་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷྱོ། ཧྲཱིཿ་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷྱོ། ཧྲཱིཿ་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷྱོ། ཧྲཱིཿ་བཛྲ་ཀྲོ་དྷ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷྱོ། ད་ཕུར་པ་ཡིན་ད། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནཱ་མ་ཧཱུྃ་བྷྱོ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནཱ་མ་ཧཱུྃ་བྷྱོ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ། སརྦ་ནཱ་མ་ཧཱུྃ་བྷྱོ། ད་བྱས་ན་སློབ་དཔོན་གྱི་མཚན་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ད་དེ་ནས་དམིགས་བརྩེ་མ། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འོ་ད་དེ་ཡིན་ཆེད་ཀྱི་དེ་རིང་ནི་ཆོས་འབྲེལ། ད་གིན་འདི་བྱས།